༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤ་ཡ་གཙོས་པའི་དད་ལྡན་ཆོས་ཞུ་བ་ཚོ་ལ་བཀའ་ཆོས་བཀའ་དྲིན་སྩལ་རྒྱུ་ཡིན་པ། གྲོས་ཚོགས་ཚོགས་དུས་བཞི་པ་ཚུགས་མ་ཐུབ་པར་དཀའ་ངལ་མུ་མཐུད་འཕྲད་ཀྱི་ཡོད་འདུག། བོད་མི་ནང་ཁུལ་ཆིག་སྒྲིལ་གྱི་ནུས་ཤུགས་གོང་འཕེལ་དགོས་པ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་གསུངས་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་བདུན་པ་གི་ཚེས་18དང་སྤྱི་ལོ་2022ལོ་ཟླ་དགུ་པ་གི་ཚེས་13རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ཟླ་དགུ་པ་གི་ཚེས་10སྐབས་17པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་གི་ལས་ཉིན་བཞི་པ་སྔ་དྲོ། གྲོས་ཚོགས་ནང་ཡིག་ཆ་ཨང་39པ་གི་ཐོག་གླེང་སློང་མཛད་ཅིང་། ཉིན་འདིར་གྲོས་ཚོགས་ཚོགས་མ་ཐུབ་པར་སྤྱི་ཚེས་15ཉིན་རེས་གཟའ་ཟླ་བ་བར་ཚོགས་གསེང་གནང་དགོས་བྱུང་བ་དང་། སྤྱི་ཚེས་15ཉིན་གནས་ཚུལ་ཐོན་པ་ཡིན་ན་གྲོས་ཚོགས་ཚོགས་དུས་བཞི་པ་ཚོགས་མ་ཐུབ་པར་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁ་སྔོན་སྤྱི་ཟླ་དགུ་པའི་ཚེས་10རེས་གཟའ་སྤེན་པའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བཞི་པའི་སྐབས་ལ་ཡ། གྲོས་ཚོགས་ནང་ལ་ཡ་ཡིག་ཆ་ཨང་39པའི་གནད་དོན་དང་འབྲེལ་བའི་ཐོག་ནས་སྤྱི་འཐུས་ནང་ཁུལ་གླེང་སློང་བྱུང་བའི་རྐྱེན་གྱིས་ནི་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་ད་ལྟའི་ཆ་ལ་རེས་གཟའ་ཟླ་བའི་ཚེས་12ཉིན་མུ་མཐུད་ལ་ཡ་གནས་སྟངས་དེ་ལྷག་བསྡད་ཤག། དེ་ནས་སོང་ཙང་ཨ་ནི་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་ཕྱོགས་གཉིས་ཀྱི་སྤྱི་འཐུས་ལ་ཡ་བཅར་འདྲི་བྱས་པའི་སྐབས་ལ་ཡ་གཙོ་བོ་རྐྱེན་རྩ་གཙོ་བོ་དེ་ཡིག་ཆ་ཨང་39པ་ལ་ཡ་ཐུག་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ད་ལྟའི་གནས་སྟངས་འདི་གང་ལྟར་ང་ཚོ་ད་གྲོས་ཚོགས་ཡར་བསྐྱར་དུ་ཚོགས་ཐུབ་ཀྱི་ཡོད་མ་རེད། ད་ཚོགས་མ་ཐུབ་པའི་གནས་སྟངས་ག་རེ་ཆགས་རེད་ཟེར་ན། ཁ་སང་ང་ཚོ་ད་གྲོས་ཚོགས་སྦུག་ལ་ནི་ད་ད་ལྟ་བར་དུ་ཐག་གཅོད་ཟིན་པ། ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་ཁྲིམས་འགལ་དང་བཙན་འཛུལ་པ་དང་དེ་ལབ་པའི་རྐྱེན་གྱིས། སྔོན་མ་ང་ཚོ་འདིའི་ཐོག་ལ་བཤད་ཡ་མེད་པ་དང་ང་ཚོ་དམ་བཅའ་ཕུལ་ཚང་མ་སྤྱི་འཐུས་ཆགས་བྱས་ང་ཚོ་ལེའུ་གཅིག་རྫོགས་ཚར་བ་རེད། བྱས་ཙང་ད་ང་ཚོ་ལས་ཀ་འགྲོ་བཅུག་གི་ཡོད་མ་རེད། ཡ་གི་ལ་ཁོང་ཚོ་ལ་སྐྱོན་བརྗོད་བྱས་ནས། འདི་རེད། ད་ཡ་གི་ལ་འགྲོ་མ་བཅུག་ནས་ཕྱི་ལ་མར་ཐོན་བྱས་ང་ཚོ་བཞུགས་མོལ་ཚོགས་འདུ་རུ་བྱས་བྱས་ང་རང་ཚོ་ནང་ལོགས་ཀྱི་ད་འགལ་ཟླ་ཡོད་པ་ཡིན་ནའི་རེད། མ་འདུག་པ་ག་རེ་ནས་དེ་བཞུགས་མོལ་ཚོགས་འདུ་རུ་བཙུགས་བྱས་ཅིག་བྱས་ལ་ཡ་འབད་བརྩོན་ཅིག་གནང་བ་རེད། འདི་ལས་ཕེབས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཡ་ནང་ལོགས་ལ་ཡ་ཕྱིན་བྱས་ང་ཚོ་གྲོས་ཚོགས་ཚོགས་ཀྱི་ཁོར་ཡུག་དེ་མེད་པ་སོང་ཙང་ང་ཚོ་ཡར་བཅར་ཐུབ་ཡོད་མ་རེད། ད་ད་རིང་གཅིག་པོ་མ་རེད། གཟའ་སྤེན་པ་གི་ཨ་ནི་གྲོས་ཚོགས་དང་པོ་སྐབས་སུ་ནི་ཨ་ནི་ང་ཚོ་བཅའ་ཁྲིམས་ལེའུ་63པའི་གི་ནང་གསེས་ག་བ་གི་ཐོག་ལ་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོས་ཆོས་སྒང་ལ་སླེབས་འོང་དུས་ཙམ་པ་ཨ་ནི་སྤྱི་འཐུས་ཁག་ཅིག་གིས་ཨ་ནི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ད་སྔོན་མ་གྲོས་ཚོགས་གོང་མའི་གོང་མ་སྐབས་སུ་ད་སྐབས་16སྐབས་སུ་བྱུང་བའི་གི་ཡིག་ཆ་ཨང་39གི་གནད་དོན་སྒང་ལ་བཤད་དུས་ཙམ་པ་ཨ་ནི་སྤྱི་འཐུས་ཁག་ཅིག་མར་ཕྱི་ལ་འགྲོ། ཨ་ནི་ཡང་བསྐྱར་ཡང་ནི་དགོང་རྒྱ་ལ་ཚོགས་ཡ་གི་ཅིག་ཐབས་ཤེས་བཏང་དུས་ཙམ་པ་ཕེབས་མ་ཐུབ། ད་རང་ཤུ་དེ་གཟའ་ཉི་མ་ཆགས། ད་རིང་གཟའ་ཟླ་བ་ལ་ཡང་བསྐྱར་ཚོགས་ཡ་གི་ཐབས་ཤེས་བཏང་དུས་ཙམ་པ་ཨ་ནི་ཅིག་དབུས་གཙང་གི་སྤྱི་འཐུས་10རེད། ཨ་ནི་མདོ་སྨད་ཀྱི་དབུས་གཙང་གི་སྤྱི་འཐུས་བརྒྱད་བྱས། མདོ་སྨད་ཀྱི་སྤྱི་འཐུས་10། ཡུ་རོབ་ཀྱི་སྤྱི་འཐུས་གཅིག། ད་དེ་ཚོགས་ཁང་ནང་ལ་ཨ་ནི་བཀའ་ཤག་དང་ཨ་ནི་དེ་གི་ལྷག་མ་གི་སྤྱི་འཐུས་ཚང་མ་ཚང་སྡོད་ནས་ཨ་ནི་ཐེངས་མ་མང་པོ་གི་ཞོགས་ཀས་ནས་ད་ལྟ་བར་ཐབས་ཤེས་བཏང་དེ་རེད། ཁྱོན་ནས་ཡར་ཕེབས་མ་ཐུབ་ནས་ཁོ་རང་ཚོ་ཕེབས་མ་ཐུབ་ཡ་གི་ཆ་རྐྱེན་དེ་ག་རེ་བཞག་འདུག་ལབ་ན། ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཅིག་ཡིག་ཆ་ཨང་39དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་བའི་གི་ཐོག་ནས་ཨ་ནི་བཀའ་མོལ་ཁྱོན་ནས་གནང་གི་མེད་ལ་ཁས་ལེན་བྱས་ན་ཡར་ཡོང་གི་ཡིན། དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་ཡ་རྩ་བ་ནས་ནི་ཡོད་མ་རེད། བཅའ་ཁྲིམས་ལེའུ་12ནང་ལ་ཨ་ནི་ཅིག་བོད་མི་ཚང་མ་ལ་སྨྲ་བརྗོད་རང་དབང་སྤྲད་བཞག་ཡོད་རེད། སྨྲ་བརྗོད་རང་དབང་སྤྲད་བཞག་ཡོད་དུས་ཙམ་པ་སྤྱི་འཐུས་ཚོ་ཡ་ཨ་ནི་བོད་མི་གི་ཁོངས་སུ་གཏོགས་ཀྱི་ཡོད་ཙང་དམངས་གཙོ་ལོངས་སུ་སྤྱོད་ནས་ཡིན་ཙང་སྨྲ་བརྗོད་རང་དབང་དེ་བཀག་ན་རྩ་བ་ནས་ནི་འགྲིག་མ་རེད། གྲོས་ཚོགས་བཅའ་ཁྲིམས་ཀྱིས་བཀོད་པའི་གི་བཀོད་དབང་ཅིག་ཡིན་ཏེ་དེ་འདྲ་སོང་ཙང་ཁོང་རྣམ་པ་གི་དགོས་དོན་དེ་ང་ཚོ་གི་ཁས་ལེན་མ་ཐུབ། ཨ་ནི་ཁོང་རྣམ་པ་ཚོ་ཡར་ཕེབས་མ་ཐུབ་ནས་ད་ད་རེས་ཉི་མ་གཅིག་གང་ཙམ་འཕྲོ་བརླག་འགྲོ། ད་ད་ལྟ་ཚོགས་ཐུབ་ཡ་གི་གནས་སྟངས་མི་འདུག་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་ད་རེས་གྲོས་ཚོགས་ཚོགས་མ་ཐུབ་པའི་གནད་དོན་དེ་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་བྱས་པའི་སྐབས་ལ་ཨ་ནི་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་འདུག་མུ་མཐུད་ནས་ལྷག་པ་ཡིན་ན་མ་འོངས་པའི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་འགོག་རྐྱེན་ཆེན་པོ་འཕྲད་ཀྱི་ཡོད་པ་ངོས་འཛིན་གནང་གི་འདུག། དེ་ངས་ཤེས་མ་སོང་། ད་ལྟ་འདི་ད་འདི་ལས་འགན་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་མ་འདི་བཀའ་ཤག་གི་ཇུས་གཏོགས་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག། དེ་ཡིན་དུས་ད་ལྟ་སྐུ་ངོ་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཐབས་ལམ་ཅིག་བཙལ་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་ག་རེ་བྱུང་གི་ཡོད་མེད་ལན་ཚོ་ང་ཚོས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལ། དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལན་གནང་པ་ཡིན་ན་དེ་གཞིར་བཟུང་བྱས་ནས་ང་ཚོ་གྲོས་ཚོགས་བཅར་ཡ་རེད་བ། འོ་ད་ལྟ་གནད་དོན་དེ་ད་བྱུང་ས་གཙོ་བོ་དེ་ད་ལྟ་ཁྲིམས་ཞིབ་པ་གི་ཁྲིམས་འཆར་བསྐྱར་བཅོས་དང་གནད་དོན་ཡིག་ཆ་ག་ཚོད་ཨང་21་དང་འབྲེལ་བ་ཡོད། 39། 39་བ། དེ་གི་ཐོག་ལ་དགོངས་ཚུལ་ག་རེ་ཡིན། ད་འདི་གསལ་པོ་རེད་བ། ང་ཚོ་དེ་ཡར་སྐུ་མདུན་སྙན་སེང་ཞུས། སྙན་སེང་ཞུས་ནས་ཤོག་ལྷེ་གཉིས་ཀྱི་ཕྱག་བྲིས་མར་ཕེབས་ཡོད་རེད་བ། ད་ནང་དོན་ཚང་མ་ལོག་མཁྱེན་བསྡད་ཡོད་རེད། འདི་བཀའ་ཤག་ངོས་ནས་འདྲ་བོ་བྱིན་པ་ཡིན་ན་འདི་གཙང་མ་ཆགས་ཟིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གྲོས་ཚོགས་ལ་དེ་སྔོན་ལ་ཞུས་ཡོད། ཁྲིམས་དཔོན་རྣམ་པ་ཚོ་ཁྲིམས་མཐུན་རང་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ང་ཚོ་ལས་དོན་ཚང་མ་ལོག་བྱས་འགྲོ་བསྡད་ཡོད་རེད། ཨ་ནི་འདི་གུ་རུ་སྤྱི་འཐུས་སོ་སོ་དགོངས་པ་བཞེས་སྟངས་རེད་བ། ཡིན་ནའི་བཀའ་ཤག་གི་ལངས་ཕྱོགས་འདི་གྲོས་ཚོགས་ནང་ལོགས་ལ་གསལ་པོ་བཟོས་ཟིན་པའི་གནས་སྟངས་ཤིག་ཡིན། སྒོ་གསར་པ་དེ་འདྲ་གང་ཡང་མ་རེད། དེ་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་འདི་ལངས་ཕྱོགས་གསལ་པོ་ཡིན། ད་ད་ལྟ་གྲོས་ཚོགས་ལས་རིམ་འདི་འགྲོ་ཡས་ཀྱི་ཆེད་དུ་ཕྱོགས་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་དོན་སྒྲུབ་ཡས་ལ་ཡ་དཀའ་ངལ་རང་བཞིན་གྱིས་འཕྲད་བསྡད་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་རེད། འདི་གའི་གསར་འགོད་པས་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡ་བཅར་འདྲི་ཞུ་ཐབས་བྱས་ཀྱང་ད་ལྟའི་ཆ་ལ་ཡ་ད་གྲོས་ཚོགས་འཚོགས་རྒྱུ་གི་ཐབས་ལམ་མ་རྙེད་པར་བརྟེན་ཨ་ནི་བཅར་འདྲི་གནས་སྐབས་རིང་དང་ལེན་གནང་མ་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་གངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་བ་བཏབ་པ་ལྟར། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9་པ་གི་ཚེས་15་དང་16་ཉིན་གཉིས་རིང་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་མི་མང་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་10་པ་གི་ཚེས་3་ནས་5་བར་ཉིན་གྲངས་གསུམ་རིང་རྒྱ་གར་ནཱ་ལེནྡྲ་སློབ་དཔོན་ཆེན་མོ་དཔལ་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་གི་གསུང་ཆོས་བཀའ་དྲིན་སྩལ་རྒྱུ་གི་མཛད་འཆར་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་སློབ་ཀྱི་མཛད་འཆར་དེ་དམིགས་བསལ་གྱི་གནས་ཚུལ་ལས་དེ་མིན་རྒྱལ་བའི་གི་གསུང་ཆོས་ཁག་ཡོངས་རྫོགས་མི་མང་ལ་རིན་པ་མེད་པའི་ཐོག་གནང་དགོས་པ་དང་། ལག་ཁྱེར་ཐོག་གསུང་ཆོས་དང་བཀའ་སློབ་ཡོད་རིགས་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་ལ་ཐད་ཀར་འབྲེལ་བ་བྱེད་དགོས་པ་དང་། བཞུགས་སྒར་རྡ་རམ་ས་ལ་ལ་གསུང་ཆོས་སྩལ་སྐབས་ཆོས་ཞུ་བ་ཚོས་གདན་འགེབས་ངེས་པར་དུ་བྱེད་དགོས་པ་དང་། གདན་འགེབས་བྱེད་ཡུལ་མེག་ལོར་གན་ཇི་ཡོད་པའི་བདེ་སྲུང་ཡན་ལག་ལས་ཁུངས་སུ་སྔ་དྲོ་གི་ཆུ་ཚོད་9་ནས་དང་པོ་བར་དང་། ཉིན་རྒྱབ་ཆུ་ཚོད་2་ནས་5་བར་བྱེད་དགོས་པའི་ལམ་སྟོན་གནང་འདུག། གོང་ས་མཆོག་ནས་བོད་ཀྱི་ཐེབས་རྩ་གི་འགོ་ལས་སྦྱིན་བདག་ཚོ་ལ་མཇལ་ཁ་བསྩལ་ཏེ་ཁོང་ཚོ་ཆོས་ལུགས་དང་སྤྱི་ཚོགས་སོགས་དང་འབྲེལ་བའི་དྲི་བ་ལ་བཀའ་ལན་གནང་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་སྤྱི་ཟླ་9་པ་གི་ཚེས་པ་12་ཉིན། བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་བོད་ཀྱི་ཐེབས་རྩ་རང་གི་ཚོགས་གཙོ། གཞན་ཡང་ནམ་རྒྱུན་བོད་ཀྱི་ཐེབས་རྩ་ལ་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་སྦྱིན་བདག་གཙོ་ཆེ་ཤོས་ཁག་ཅིག་བཅས་ལ། མཇལ་ཁ་བཀའ་སློབ་ལམ་སྟོན་གནང་བ་དང་འབྲེལ། གོ་བསྡུར་གྱི་རྣམ་པའི་ཐོག་ནས་བཀའ་མོལ་གནང་རྒྱུའི་གོ་སྐབས་ཕུལ་བར་བརྟེན། བོད་ཀྱི་ཐེབས་རྩའི་འགན་འཛིན་བློ་བཟང་སྙན་གྲགས་ལགས་ནས་འགྲེལ་བརྗོད་གནང་ན། བོད་ཀྱི་ཐེབས་རྩའི་འགོ་ལས་སྦྱིན་བདག་རྣམ་པ་ཚོས་གོང་ས་མཆོག་ལ་ཆུ་ཚོད་1་ཙམ་གྱི་རིང་། ཆོས་ལུགས་དང་སྤྱི་ཚོགས་བུད་མེད་ཀྱི་གནད་དོན་སོགས་ཀྱི་ཐོག་ཚོར་བ་རྣོན་པོ་གི་ལམ་ནས་བཀའ་འདྲི་བཀའ་ལན་སྩལ་སོང་བ་འགྲེལ་བརྗོད་གནང་གི་འདུག། སོང་ཙང་ཨ་ནི་ཁོ་རང་ཚོའི་སྐུ་མདུན་གྱིས་དེ་གར་བཀའ་གནང་སོང་། ད་སྐུ་མདུན་བཀའ་སློབ་གནང་ཚར་བའི་རྗེས་ལ་ཡ་ད་དེ་རིང་ང་ཚོ་ཅིག་ག་སོང་གོ་བསྡུར་གྱི་རྣམ་པ་ཐོག་ནས་ཨ་ནི་དུས་ཚོད་བཏང་གི་ད་གསུངས་བྱས། ཨ་ནི་ང་ཚོས་ཅིག་ད་འགན་འཛིན་ལྷན་ཚོགས་ཚོགས་མི་གཙོ་བོ་གྱུར་པའི་གི་ད་ང་ཚོའི་སྦྱིན་བདག་ཚོས་ཀྱི་པའི་ནས་ཁོ་རང་ཚོ་སྐུ་སྒེར་གྱི་ཨ་ནི་ཅིག་ད་ཚོར་བ་རྣོན་པོ་གི་ཐོག་ནས་དྲི་བ། ཆོས་ཕྱོགས་ཀྱི་དྲི་བ་རེད། སྤྱི་ཚོགས་ཀྱི་དྲི་བ་རེད། བུད་མེད་ཀྱི་དྲི་བ་རེད། དེ་འདྲས་ཀྱི་དྲི་བ་རྣམ་གྲངས་མ་འདྲ་མང་པོ་ཞེ་པོ་ཅིག་དྲིས་ཐུབ་པ་བྱུང་སོང་། བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མའེ་ཁལ་ལེ་མར་ལགས་ནས། བོད་ཀྱི་ཐེབས་རྩ་ཁང་གི་སྐུ་ཚབ་ཚོགས་ཆུང་སྟེ་ཚོགས་གཙོ་ཚོགས་གཞོན་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁ་ཤས། ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཁག་ཅིག་བཅས་སུ། གོང་ས་མཆོག་ལ་མཇལ་བཅར་གོ་སྐབས་བྱུང་བ་ཧ་ཅང་སྐལ་བཟང་རེད་ཅེས་འགྲེལ་བརྗོད་གནང་གི་འདུག། Blessed to have a 1-hour audience with His Holiness the Dalai Lama, and he was in great, great shape. ཁོང་གིས་བོད་ཀྱི་ཐེབས་རྩ་ཁང་ནི་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་བཞིན། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་བོད་མི་ཚོར་མི་ཆོས་རོགས་སྐྱོར་བཅས་ཐོབ་ཆེད་དུ། མི་ལོ་35་ལྷག་གི་ཡར་སྔོན་ནས་ཕྱག་ལས་འགོ་འཛུགས་གནང་བཞག་པ་ཟིག་དང་། མཇལ་ཁའི་སྐལ་བཟང་བྱུང་བ་དང་ཆབས་ཅིག་གོང་ས་མཆོག་ཧ་ཅང་གི་སྐུ་གཟུགས་གསལ་ཐང་ཡིན་པ་དང་། དྲི་བ་ཁག་ལ་བཀའ་ལན་ཧ་ཅང་གཏིང་ཟབ་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཉི་མ་འདིར་ལྷོ་ཤར་ཨེ་ཤ་ཡ་ཁུལ་གྱི་ཆོས་ཞུ་བ་དང་དམིགས་བསལ་ཝེ་ཐི་ནམ་རྒྱལ་ཁབ་ཀྱི་དད་ལྡན་པ་མང་པོ་ཞིག་ལའང་གོང་ས་མཆོག་གིས་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། ཁོང་ཚོ་ལ་བརྗོད་དོན་པ་འབྲེལ་ཡོད་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ནས། གོང་ས་མཆོག་གིས་ཝེ་ཐི་ནམ་ནི་ལོ་རྒྱུས་ཀྱི་ཐོག་ནང་པའི་རྒྱལ་ཁབ་ཟིག་ཡིན་པར་བརྟེན། བོད་ཡིག་ནང་གི་བཀའ་བསྟན་པོ་ཏི་300་ལྷག་ཡོད་པ། ཝེ་ཐི་ནམ་རང་གི་སྐད་ལ་བསྒྱུར་ཏེ་ཐོས་བསམ་སློབ་གཉེར་བྱ་ཐུབ་ན། ཝེ་ཐི་ནམ་མི་མང་ལ་ཕན་ཐོགས་ཆེ་བ་ཡོང་གི་རེད་ཅེས་བཀའ་སྩལ་བ་འགྲེལ་བརྗོད་གནང་གི་འདུག། ཨ་ནི་སྤྱིར་བཏང་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས། ཨ་ནི་ནང་པའི་གཞུང་ཆེན་ཁག་ལ་ཨ་ནི་བསླབ་པ་སློབ་གཉེར་གནང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་དེ་ཙམ་མ་ཟད་ཝེ་ཐི་ནམ་ ལོ་རྒྱུས་སྒང་ལ་རྒྱལ་ཁབ་དེ་ནང་པའི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཨ་ནི་ང་ཚོའི་ནང་པའི་གི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་དེ་ཨ་ནི་ཝེ་ཏི་ནམ་རང་གི་སྐད་ལ་ཕར་བསྒྱུར་བྱས། ཨ་ནི་ཝེ་ཏི་ནམ་རང་གི་སྐད་ནས་ཨ་ནི་ཐོས་བསམ་སློབ་གཉེར་བྱེད་ཐུབ་པ་ཡིན་ན་མི་མང་ལ་ཕན་ཐོགས་ཆེ་ཡོང་གི་རེད། ཝེ་ཏི་ནམ་གྱི་བཙུན་མ་ཝན་ཐོ་ལགས་ནས་ཁོ་ཚོ་གོང་ས་མཆོག་ལ་མཇལ་ཁ་ཞུ་ཐུབ་ན། ནང་ཆོས་ཉམས་ལེན་དང་དད་པ་དག་སྣང་སོགས་ལ་ཕན་རྒྱུར་བསམ་ནས་མཇལ་ཁ་གོ་སྒྲིག་ཞུ་བ་དང་། ཁོ་ཚོ་མང་བོར་དགའ་སྤྲོ་སྐྱེས་ཏེ་ངུ་ཤོར་བ་དང་སེམས་ནང་ཚོར་བ་དམིགས་བསལ་བ་བྱུང་བ་བཅས་འགྲེལ་བརྗོད་གནང་གི་འདུག། སོ་སོ་སེམས་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་འདི་བྱང་ཆུབ་སེམས་དཔའ་དེ་འདྲའི་ནང་བཞིན་ཨ་ནི་བསམ་ནས་བྱས་ཙང་དཔེ་མིག་ཤེལ་དེ་འདྲའི་མྱོང་ཡོད་རེད། ཨ་ནི་ཁ་ཤས་མིག་ཆུ་ཐོན་གྱི་འདུག། ཁ་ཤས་ཨ་ནི་གཙོ་བོ་ལ་ན་ཡང་སེམས་ནང་ལ་དཔེ་དགའ་པོ་བྱུང་ཡོད་རེད། ཝེ་ནམ་མི་བོད་པ་གི་ནང་ཆོས་སྦྱང་མཁན་འདི་དཔེ་དོ་སྣང་དཔེ་མང་པོ་འདུག། མཇལ་ཁ་ཞུས་གནང་མཁན་ཨ་མི་རི་ཁར་རྟེན་གཞི་ཆགས་པ་བོད་ཀྱི་ཐེབས་རྩ་ཁང་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་གཞུང་འབྲེལ་མིན་པ་གི་ཚོགས་པ་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཆེ་ཤོས་སྤེལ་མཁན་དང་། གོང་ས་མཆོག་གི་དགོངས་གཞི་ལམ་སྟོན་འོག་གི་ཚོགས་པ་བཙུགས་ནས་མི་ལོ་41་འགྲོ་བཞིན་པ་དང་། ཝེ་ཏི་ནམ་གྱི་མཇལ་བ་ཚོགས་པ་གཉིས་ཡོད་པ་གི་གཅིག་ནི། གནམ་གྲུའི་ཁ་ལོ་བ་དང་གནམ་གྲུ་གཏོང་སྟངས་སྦྱོང་བརྡར་སྤྲོད་མཁན་གྱི་དགེ་རྒན། ཚོང་བ་བཅས་ལས་གྲུབ་ཡོད་ཅིང་། ཚོགས་པ་གཞན་དེ་ནི་ཝེ་ཏི་ནམ་ནང་བོད་ཀྱི་ནང་ཆོས་ལ་སློབ་སྦྱོང་གནང་མཁན་གྱི་ཚོགས་ཁག་ཟིག་ལས་གྲུབ་ཡོད་པ་དང་། ཚོགས་པ་གཉིས་ཀ་རིགས་ལམ་སློབ་གཉེར་ཁང་ལ་མཐུན་འགྱུར་གནང་མཁན་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། དཀར་མཛེས་ཁུལ་ལྕགས་ཟམ་རྫོང་གི་ས་ཡོམ་ཁྲོད་རྐྱེན་འདས་སུ་སོང་བའི་མི་གི་གྲངས་འབོར་93་ལ་འཕར་ཡོད་པ་དང་། དེ་བཞིན་བོད་ནང་གི་ས་གནས་མང་པོ་ལ་ཏོག་དབྱིབས་ནད་ཡམས་འགོས་ཁྱབ་མུ་མཐུད་འགྲོ་བཞིན་ཡོད་པ་རེད། གཟའ་འཁོར་སྔོན་མར་རྒྱ་ནག་གཞུང་གིས་དབུས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལྕགས་ཟམ་རྫོང་དང་དར་རྩེ་མདོ་སོགས་སུ་ས་ཡོམ་གྱི་ཚད་6.8་ཅན་ཞིག་བྱུང་ནས་མི་12་ལ་གནོད་འཚེ་ཚབས་ཆེ་བཟོས་ཡོད་པ་བཞིན་དུ། རྒྱ་ནག་དབུས་བརྙན་འཕྲིན་ལས་ཁུངས་CCTV་གིས་གནས་ཚུལ་བརྗོད་པ་AP་གསར་ཁང་གིས་གནས་ཚུལ་ལུང་འདྲེན་བྱས་པ་ལྟར་ན། སྤྱི་ཟླ་9་པ་གི་ཚེས་10་བར་དུ་རྐྱེན་འདས་སུ་ཕྱིན་པའི་མི་གི་གྲངས་འབོར་93་ལ་འཕར་ཡོད་པ་དང་། ཉུང་མཐར་མི་གྲངས་25་བོར་བརླག་སོང་ཡོད་ཅིང་། ས་གནས་སུ་དྲག་ཆར་བབས་པའི་རྐྱེན་གྱིས་མྱུལ་ཞིབ་ཀྱི་ལས་དོན་དཀའ་ལས་ཇེ་ཆེར་སོང་ཡོད་པ་མ་ཟད། མི་མང་མང་པོ་ཞིག་གནས་སྐབས་ཀྱི་ཉེན་གཡོལ་ཆེད་དུ་གནས་སྤོ་བྱེད་དགོས་ཐུག་ཡོད་པ་སོགས་བཀོད་འདུག་ལ། གཞན་ཡང་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་གཅིག་ཀྱང་ཡོང་མི་ཆོག་པ་གི་སྲིད་ཇུས་འོག་བོད་ནང་མི་མང་ཁྲི་ཕྲག་མང་པོ་མུ་མཐུད་ཁྱིམ་དུ་བཀག་ནས་བཞག་ཡོད་པ་ལྟར། བོད་ཀྱི་རྒྱལ་ས་ལྷ་ས་ལྟ་བུ་མཚོན་ན་མི་མང་རྣམས་རང་ཁྱིམ་དུ་བཀག་ནས་ཟླ་བ་1་ལྷག་འགྲོ་བཞིན་པའི་རིང་དུ། གཞིས་ཁུལ་མང་པོ་ཞིག་ཏུ་སྨན་དང་ཟ་མ་མི་འདང་བ་གི་དཀའ་ངལ་ཤུགས་ཆེ་འཕྲད་ཀྱིན་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་བོད་རང་སྐྱོང་ལྗོངས་ནང་ཕྱི་ཚེས་12་ཉིན་གྱི་ཉིན་གུང་ཆུ་ཚོད་2་པ་བར་ནད་རྟགས་མེད་པའི་ནད་པ་91་བྱུང་ཡོད་པའི་ནང་ནས་ལྷ་ས་གྲོང་ཁྱེར་དུ་65་དང་གཞིས་ཀ་རྩེ་གྲོང་ཁྱེར་དུ་17། ནག་ཆུ་གྲོང་ཁྱེར་དུ་དགུ། དེ་བཞིན་ཕྱི་ཚེས་10་ཉིན་ནད་རྟགས་ཐོན་པ་ནད་པ་10་དང་ནད་རྟགས་མེད་པའི་ནད་པ་216་བཅས་བྱུང་ཡོད་པ་བསྡོམས་རྩིས་ཕྱི་ཚེས་12་ཉིན་བར་དུ་ཏོག་དབྱིབས་ནད་ཕོག་མཁན་ནད་པ་15900་ལྷག་བྱུང་ཡོད་པ་རྒྱ་ནག་གཞུང་གི་གཞུང་འབྲེལ་བསྟན་པའི་གྲངས་ཐོ་ནས་ཤེས་རྟོགས་ཐུབ་ཡོད་ནའང་། ཡུལ་མི་ཚོ་གི་འགྲོ་འོང་དང་འདུ་འཛོམས་གནས་ཚུལ་མཁོ་སྤྲོད་སོགས་ལ་ཚོད་འཛིན་དང་སྟངས་འཛིན་མུ་མཐུད་བྱེད་མུས་ཡིན་པ་དེས་གནས་ཚུལ་ཁ་གསལ་པོ་རག་རྒྱུ་ཁག་པོ་བྱེད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་ཚང་གི་སྔར་ཡོད་བཤད་སྒྲུབ་འཆད་ཉན་རྒྱུན་འཁྱོངས་དགོས་པའི་བཀའ་སློབ་ཕེབས་པ་དང་མཐུན་པར། སེར་བྱེས་གྲྭ་ཚང་གི་གསར་དུ་བསྐོ་གཞག་བྱུང་བའི་མཁན་ཐོག་77་པ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ཀྱིས་རང་ནུས་གང་ལྕོགས་ཀྱིས་ཞབས་ཕྱི་སྒྲུབ་རྒྱུ་གི་ཀུན་སློང་ཡོད་སྐོར་གསུངས་གནང་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་གྲྭ་སྡེ་ཁང་ཚན་གྱི་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་སུ་གྲྭ་ཚང་གི་མཁན་ཐོག་77་པའི་ཕྱག་རྟགས་བཀའ་ཡིག་ཕེབས་པ་གཞིར་བཟུང་གིས་ཟླ་བ་འདིའི་ཕྱི་ཚེས་10་ཉིན་སེར་བྱེས་གྲྭ་ཚང་དུ་མཁན་པོ་གསར་པའི་ཁྲི་འདོན་མཛད་སྒོ་ཚོགས་གནང་སོང་ལ། གསར་དུ་བསྐོ་གཞག་བྱུང་བའི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་གསུང་ཡས་ལ། སྤྱི་བཏང་ནས་ད་མི་མཁན་པོ་སོ་སོ་ལས་དང་སྐལ་བ་ར་ད་ད་ལྟ་ཡོང་བ་མ་གཏོགས་ད་དེ་འདྲའི་ཞེ་པོ་ཅིག་ག་རེ་ཟེར་རེད་པས། ད་མཁན་པོ་ཁས་བསམ་ཞེ་པོ་དགའ་ཚོར་བྱུང་ཡས་དང་དེ་འདྲའི་དཔེ་གལ་བྱུང་མ་སོང་རེད་བ། ཡིན་ན་ད་རྒྱ་སོ་སོ་གི་ད་ལྟ་ད་འདུག་ཁྱད་མཚར་བ་རེད། ཕྱག་རྟགས་གནང་བ་རེད། ཡིན་ན་དེ་འདི་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བཀའ་དགོངས་དང་མཐུན་པ་དེ་ནི་སོ་སོའི་ངོས་ནས་ད་ག་རེ་ཟེར་ད་གྲྭ་ཚང་འདི་གི་བསྟན་པ་སྤྱི་རེད། ཡང་སྒོས་གྲྭ་ཚང་འདི་གི་དེ་ནི་ཆོས་སྲིད་གང་གི་ཐོག་ལ་ཡིན་ན་ད་བསམ་པ་རྣམ་དག་ཁོ་ནས་དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཞབས་ཕྱི་ཅིག་གང་ཐུབ་ཐུབ་ཞུ་དགོས་བསམ་པའི་ཀུན་སློང་དེ་འདྲ་ཞིག་ཡོད་ལགས། ཁོང་གིས་མུ་མཐུད་གསུངས་དོན་ལ། དེ་སྔ་མཁན་ཐོག་གོང་མ་རྣམས་ཀྱིས་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གིས་གང་ཐུབ་གནང་ཡོད་ཀྱང་། གདན་ས་གྲྭ་ཚང་ཁག་ནས་དཔལ་ནཱ་ལེནྡྲའི་ཤེས་ཡོན་བསྟི་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་ཀྱང་། རྒྱལ་སྤྱིའི་ནང་ དེ་དག་གི་ལག་འཁྱེར་ངོས་འཛིན་ཐོབ་མེད་དུས། ལག་འཁྱེར་དེ་དག་ངོས་འཛིན་ཐོབ་ཐབས་སུ་གོང་ས་མཆོག་གི་བཀའ་དགོངས་ལྟར། རྒྱ་གར་མཐོ་སློབ་ཁང་ཁག་དང་འབྲེལ་བ་གནང་རྒྱུ་དང་། གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་བྱུང་། ད་འདི་གཙོ་བོ་ངས་ད་སྤྱི་བཏང་མི་ག་རེ་ཟེར་དགོས་རེད། ད་མཁན་པོ་གོང་མ་ཚང་མ་གིས་གང་ཐུབ་ཐུབ་གནང་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཁ་སང་དེང་སང་ད་ང་ཚོ་དགོན་པ་ཆེན་པོ་དེ་ཚོ་དཔེ་དངོས་གནས་ཤེས་ཡོན་བསྟི་གནས་དཔལ་ནཱ་ལེནྡྲ་གི་དེ་ནི་ལྟ་གྲུབ་སྦྱང་ས་གི་ཞེ་པོ་ཅིག་རེད་དེ། འདི་ག་རེ་ཟེར་དགོས་རེད། དེ་ནི་ད་རྒྱལ་སྤྱིའི་ནང་ལ་ལག་འཁྱེར་དེ་ཚད་ལྡན་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། འོ་འདི་མ་ཡོང་ཡང་ད་རྒྱལ་བ་རིན་པོ་ཆེ་གིས་དེ་ནི་མཐོ་རིམ་སློབ་གྲྭ་ཁག་དང་འབྲེལ་བ་བྱེད་དགོས་འདུག་བཀའ་ཡང་ཡང་ཕེབས་ཡོད་རེད། འོ་འདི་ཕེབས་པ་ཡིན་ཙང་ད་འདི་འདྲའི་ཐོག་ལ་དེ་ནི་ཤུགས་རྒྱག་ཡས་དང་། གཞན་ཡང་ད་རིང་མཁན་པོའི་ཁྲི་འདོན་མཛད་སྒོའི་ཐོག་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱི་དྲུང་ཡིག་ངག་དབང་སེམས་དཔའ་ལགས་ཀྱིས་གསུངས་དོན་ལ། ད་ལན་སེར་བྱེས་གྲྭ་ཚང་གི་མཁན་པོ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ནི་རྒྱ་གར་བྱང་ཤར་མོན་ཁུལ་ནས་གདན་ས་གྲྭ་ཚང་ཁག་ནས་མཁན་པོ་འཁོད་པ་ཐོག་མ་དེ་ཆགས་ཀྱི་ཡོད་དུས་དགའ་སྤོབས་འདུག་ཅེས་གསུངས་ཀྱི་འདུག། གཙོ་བོ་དེ་ད་མོན་ཕྱོགས་ཀྱི་ལབ་ན་ད་གདན་ས་གསུམ་སེ་ར་བྱེས་དགའ་ལྡན་འབྲས་སྤུངས་གསུམ་ལ་ད་མོན་པའི་མཁན་རིན་པོ་ཆེ་འདྲ་བོ་ཞིག་ད་ཐེངས་དང་པོ་འདྲ་བོ་ཞིག་ད་དེ་བ་འཁེལ་བ་ཡིན་ཙང་། དེ་ནས་ད་མོན་ཕྱོགས་ཀྱི་ཐོག་ནས་པའི་སྤོབས་པ་སྐྱེ་གཅིག་དང་། ཨ་ནི་སྐལ་བ་བཟང་པོ་ཞེ་པོ་ཞིག་དེ་བྱས་བྱས་ཨ་ནི་དེ་ལས་ལས་དགོས་བྱས། དེ་མཚུངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་མཁན་པོ་གསར་པར་འཚམས་འདྲི་དང་འབྲེལ་ཁོང་གིས་མཁན་པོའི་ཐུགས་འགན་བཞེས་རིང་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་འཚམས་འདྲིའི་ཕྱག་བྲིས་ཤིག་གནང་འདུག། ད་ཁོ་རང་ཐོག་ནས་ཡིན་ན་ད་དཔེར་ན་དེ་ད་མོན་པ་འདྲ་བོ་ཅིག་ད་ཐེངས་དང་པོ་འདྲ་བོ་ཅིག་མཁན་པོ་ཆགས་པ་དེ་ལ་ཨ་ནི་སྤོབས་པ་ཡོད། དེ་མིན་པའི་གི་ཡང་ད་ཧི་མ་ལ་ཡན་རིན་ཆེན་རེད། ཨ་ནི་དམིགས་བསལ་གྱི་ད་མོན་ཕྱོགས་དང་དུ་བ་ལ་ད་སྤྱི་བཏང་ད་ནང་པའི་ཆོས་རེད། དར་བཞིན་དར་བཞིན་པ་རེད་དེ། ད་ད་དུང་ཡིན་ན་ཡང་ད་མཁན་རིན་པོ་ཆེ་ཆགས་པའི་རྗེས་ལ་དེ་ནས་དེ་མྱུར་ནས་མྱུར་དུ་དེ་མིན་པའི་གང་ཚང་མ་ལ་ལུང་པ་ཚང་མ་ལ་ནི་བདེ་སྐྱིད་དང་ཆ་ཚང་ཡོང་བའི་རེ་བ་ཡོད་ཅེས། དེ་མིན་ད་རིང་མཁན་རིན་པོ་ཆེ་ཁྲི་འདོན་མཛད་སྒོའི་ཐོག་སྦེལ་ཀོབ་གཞིས་ཁོངས་ཀྱི་ལས་སྣེ་དང་ཕྱོགས་མཐའ་ཁག་དང་། དེ་བཞིན་མོན་ཁུལ་ནས་མི་མང་མི་ཉུང་ཞིག་བཅར་གནང་འདུག། གཞི་རྩའི་སེར་བྱེས་གྲྭ་ཚང་གི་གསར་དུ་བསྐོ་གཞག་བྱུང་བའི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ནི་ཕྱི་ལོ་1962་ལོར་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་འཁྲུངས་ཤིང་ཁོང་དགུང་ལོ་8་ལ་ཕེབས་པའི་སྐབས་སེར་བྱེས་གྲྭ་ཚང་གི་ཆོས་སྒོར་ཞུགས་ཏེ་དགུང་ལོ་13་ལ་ཕེབས་པའི་སྐབས་གཞུང་ཆེན་བཀའ་པོད་ལྔ་ཐོས་བསམ་སློབ་གཉེར་གནང་འགོ་ཚུགས་ཏེ། དཔེ་ཁྲིད་མཁན་རྒྱུད་སྨད་མཁན་ཟུར་རིན་པོ་ཆེ་རྒན་རྡོ་རྗེ་བཀྲ་ཤིས་མཆོག་གིས་གཙོས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་མཛད་དེ་ཕྱི་ལོ་1995་ལོར་ཁོང་ནས་ལྷ་རམས་མིང་རྟགས་ཀྱི་གྲྭ་སྐོར་དམ་བཅའ་བཞག་པ་དང་། དེ་རྗེས་རྒྱུད་སྨད་དུ་ཆོས་ཐོག་འགྲིམས་གནང་སྟེ་ཕྱི་ལོ་1997་ལོར་སྔགས་ཀྱི་རྒྱུགས་སྤྲོད་ཀྱི་དམ་བཅའ་བཞག་གནང་ཞིང་། ཕྱི་ལོ་2001་ལོ་ནས་ལོ་གསུམ་གྱི་རིང་སེར་བྱེས་གྲྭ་ཚང་གི་སློབ་གཉེར་འགན་གནང་བ་དང་། ཕྱི་ལོ་2004་ལོར་རྒྱུད་སྨད་གྲྭ་ཚང་གི་ཁྲི་ཀའི་སྐྱོར་དཔོན་དང་ཁྲིམས་བདག་དགེ་བསྐོས་གཅིག་ལྕོགས་གནང་བ་དང་། ཕྱི་ལོ་2009་ལོར་སེར་བྱེས་གྲྭ་ཚང་གི་དགེ་བསྐོས་གནང་ཡོད་པ་རེད་འདུག་ལ། དེ་རྗེས་2011་ལོ་ནས་2019་ལོའི་བར་ལོ་ཤས་ཀྱི་རིང་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་གི་བཀོད་མངགས་ལྟར། ཁོང་གིས་ཐའེ་ཝན་ཆོས་ཚོགས་ཁག་གི་ནང་ནང་ཆོས་འཆད་ཁྲིད་གནང་བའི་རྗེས་སུ། གྲྭ་ཚང་དུ་ཕྱི་ལོགས་ཀྱི་གཞུང་ཆེན་ཁག་བསྐྱར་སྦྱོང་གནང་བ་དང་། མཚམས་བསྙེན་སྒྲུབ་གནང་སྟེ་ད་བར་བཞུགས་མུས་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་ས་མངའ་ཁུལ་དད་ལྡན་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་གནང་བ་དང་། བོད་མི་ནང་ཁུལ་ཆིག་སྒྲིལ་གྱི་ནུས་ཤུགས་གོང་འཕེལ་དགོས་པ་རིན་པོ་ཆེ་མཆོག་གིས་ས་གནས་བོད་མི་ཚོ་ལ་བཀའ་སློབ་སྩལ་གནང་ཡོད་པའི་སྐོར། ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་9་པའི་ཚེས་10་ཉིན་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་ཚོ་ལ་སྐྱབས་རྗེ་ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྒྲོལ་དཀར་ཚེ་དབང་གི་བཀའ་སློབ་དང་། མཇུག་ཏུ་ས་གནས་མང་ཚོགས་ལ་བཀའ་སློབ་སྩལ་སྐབས། བོད་མི་ཚོས་ཆོལ་ཁ་ཆོས་ལུགས་དང་ཆབ་སྲིད་ཀྱི་ལངས་ཕྱོགས་མི་འདྲ་བ་ལ་མ་ལྟོས་པར་རྡོག་རྩ་གཅིག་སྒྲིལ་གནང་རྒྱུ་དེ་ནི་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། ང་ཚོ་ཚང་མ་ལ་རྡོག་སྒྲིལ་དགོས་ཡ། འཆམ་མཐུན་གནང་དགོས་ཡ། ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་ཁྱིམ་ཚང་གཅིག་ནང་ཆ་བཞག་བཟའ་ཚང་གཅིག་མ་ཞིག་མེད་པ་ཡིན་ནའི་མི་གཉིས་དེ་མ་འཆམ་ན་ཁྱིམ་ཚང་ཁོ་རང་ཡོང་ཡ་ཡོང་གི་མི་འདུག། ད་ང་རང་ཚོ་བོད་མི་རིགས་ཤིག་མཚོན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས། རེད་པ། ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས། ད་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ཅིག་རང་བཙན་དང་དབུ་མ་ལ་སོགས་དེ་ང་ཚོ་དཔེ་ཅིག་ཡོང་གི་འདུག། ག་ལ་བ་རེད། དཔེ་ཕྱོགས་ལ་མང་པོ་ཅིག་ཆགས་བསྡད་ཡོད། དེ་འདྲས་ཀྱི་ཅིག་ག་ལ་བ་ང་ཚོས་ཐག་རིང་པོའི་ལྟ་ཚུལ་མེད་པ། ད་ཁག་པོ་འདུག། ད་དེ་རིང་ཁ་སང་ཡང་སྐད་ཆ་གསར་པ་ཞིག་མང་པོ་གླེང་ཡོད། དམར་པོ་དང་ནག་པོའི་སྐད་ཆ་དེ་འདྲ་གླེང་ཡོད། དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་ཆགས་ཡོད་འདུག། བོད་མི་རིགས་ལ་ཕན་ཐོགས་ཡོད་རེད། ད་འདི་གི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་པའི་ལ་ཕན་གྱི་ཡོད་རེད། དེ་བཞིན་རིན་པོ་ཆེ་མཆོག་གིས་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆ་ཚང་སྒྲུབ་ཐུབ་ཀྱི་མེད་ན་ཡང་། ༧གོང་ས་མཆོག་ཐུགས་ཕམ་མི་ཡོང་བའི་འབད་བརྩོན་གནང་དགོས་པའི་རེ་སྐུལ་ཞུས་གནང་སོང་། ང་ཚོ་འདིའི་ནང་ཕེབས་མཁན་ཚང་མ་ལ་བོད་མི་རིགས་ལ་ཡང་ཤ་ཞེན་མེད་རྒྱུ་ཏན་ཏན་ཡོད་མ་རེད། ཚང་མ་ལ་ཤ་ཞེན་ཡོད་རེད། ཚང་མ་ལ་ཐུགས་ཁུར་ཡོད་རེད། ཡིན་ན་ཡང་སོ་སོའི་གནང་སྟངས་དེ། ཅིག་ཐུགས་ཁུར་གནང་སྟངས་དེ། འགན་འཁུར་གནང་སྟངས་དེ་སྤྱི་ལ་ཡང་མ་གནོད་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་མ་ཡོང་ཡ་ཅིག་གནང་དགོས་ཡ་དེ། ཅིག་གནང་ལུགས་གནང་སྟངས་དེ་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་པ། ཆུང་ཆུང་ཅིག་ལ་དགོངས་པ་བཞེས། ཆེ་ས་དེ་ལ་ཡ་འཁྲུག་དེ་གནོད་སྐྱེལ་ཡ་དེ་བྱུང་པ་ཡིན་ན་བྱུང་མ་སོང་། ང་ཚོ་དཔེར་ན་ཁང་པ་རེ་ཞིག་མ་གཞི་ཁང་པ་རེ་བཞེངས་པ་ཡིན་ན་ཡང་རྒྱབ་ཡག་ལ་ཡང་དཀའ་ལས་ཞེ་པོ་འདུག་ཟླ་བ་ནས་ལོ་ཡང་འགོར་གི་རེད། མི་མང་པོ་དགོས་ཀྱི་འདུག་ཁང་པ་མར་བཤིག་ཡག་ལ་ཡང་ཉི་མ་གཅིག་གཉིས་རེད་འདུག་མི་གཅིག་གཉིས་མར་བཤིག་ཐུབ་ཀྱི་འདུག་དེ་ནང་བཞིན་གྱི་ང་ཚོ་ད་ལྟའི་འཆམ་མཐུན་ཟེར་ཡ་དེ་ཚོ་ག་ཅིག་ཡོང་ཡག་ལ་ཡང་ལས་སླ་པོ་བྱུང་ཡོད་མ་རེད། ད་འདི་ང་རང་ཚོ་མི་གཅིག་གཉིས་ཀྱིས་ཕར་གནོད་སྐྱེལ་ཐུབ་ཀྱི་རེད། དེ་ཡིན་དུས་སོ་སོའི་ངོས་ནས་གང་ལྟར་སྤྱི་ལ་ཡང་ཞེ་པོ་ཅིག་གི་ཞབས་འདེགས་དང་རླབས་ཆེན་གྱི་དེ་འདྲ་ཅིག་སྒྲུབ་ཐུབ་པ་དང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཞེ་པོ་ཅིག་མ་མཐའ་སྒྲུབ་ཐུབ་ཀྱི་མེད་པ་ཡིན་ནའི་སྤྱི་ལ་མ་གནོད་ཡ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་ཡོང་ཡ་ཅིག་ང་ཚོས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་དེང་སྐབས་ཨ་མི་རི་ཀའི་ནང་གཙོ་བོ་དཔལ་ལྡན་རྒྱུད་སྨད་ཀྱི་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཕྱོགས་ཕེབས་མཛད་དེ། ཨ་མི་རི་ཀའི་ནིའུ་ཡོག་སོགས་བོད་མི་གནས་ཡུལ་ཆེ་ཁག་ཏུ་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་དང་བསྐྱང་མུས་ཡིན་པ་རེད། འབྲི་གུང་དྷརྨ་སུ་རི་ཡ་ཆོས་ཚོགས་ཀྱི་མདུན་ཐང་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་སྐྱོན་བརྗོད་མི་ཡོང་པར་ཧ་ཅང་གནོན་ཤུགས་སྤྲད་བཞིན་ཡོད་ཀྱང་། བོད་ནང་གི་འགྲོ་བ་མིའི་གནས་སྟངས་ངེས་པར་དུ་གླེང་སློང་གནང་དགོས་པ་འབོད་སྐུལ་ཞུས་ཡོད་པ་རེད། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཕྱི་ཚེས་12ཉིན་དབུ་འཛུགས་གནང་གི་ཡོད་པ། ལྷན་ཚོགས་དེའི་ཐོག་ཚོགས་མི་རྒྱལ་ཁབ་45ཡོད་པ་ཚོ་ལ་ངེས་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་དགོས་པའི་འབོད་སྐུལ་གནང་ཡོད་པ་དང་། ཁ་སྔོན་སྤྱི་ཟླ་8པ་གི་ཟླ་མཇུག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དེ་གིས་ཤིན་ཅང་ནང་གི་ཡུ་གུར་མི་རིགས་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པའི་གནས་སྟངས་བདེན་པ་ཡིན་པའི་སྙན་ཐོ་ཞིག་བཏོན་པའི་རྗེས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ཐེངས་དང་པོ་ཡིན་པ་རེད། ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གིས་ཡུ་གུར་མི་རིགས་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་སྙན་ཐོ་ཞིག་བཏོན་ཡོད་པ་དེ། སུད་སི་གྲོང་ཁྱེར་ཇི་ནི་ཝ་ལ་རྟེན་གཞི་བྱས་པའི་རྒྱལ་ཚོགས་ནང་གི་རྒྱ་ནག་གི་གཏན་འཇགས་སྐུ་ཚབ་ཁྲིན་ཞུས་ཀྱིས་ཕྱི་ཚེས་9རེས་གཟའ་པ་སངས་ཉིན། གོང་ཞུས་སྙན་ཐོ་དེའི་ནང་རྒྱ་ནག་གི་སྲིད་བྱུས་དང་ལག་བསྟར་ཁག་ལ་གཞི་རྩ་མེད་པའི་སྐྱོན་འཛུགས་བྱས་པ་ཞིག་ཡིན་དུས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་གནད་དོན་ཅི་ཡང་ལྷག་མེད་པ་བཞིན་མཉམ་ལས་བྱ་ཐབས་བྲལ་བ་ཞིག་རེད་ཅེས་བརྗོད་འདུག་སྤྱི་ཚོགས་ནང་བླ་ཆེན་གྱི་ཞལ་འདེབས་ཞུ་མཁན་སྨན་པ་ཚེ་སྦྱིན་སྐྱིད་མཚོ་ལ་དྲན་གསོ་དང་བཀའ་དྲིན་རྗེས་དྲན་ཆེད་དུ་གསོ་བ་རིག་པ་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ། བོད་ཀྱི་གསོ་རིག་སྨན་པ་གི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་ང་ཚོ་མཉམ་དུ་མཇལ་ད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1961ལོའི་ཕྱི་ཟླ་9པའི་ཚེས་11ཉིན། བོད་ནས་བཙན་བྱོལ་དུ་གསར་དུ་འབྱོར་བའི་གསོ་བ་རིག་པའི་སྨན་དང་རྩིས་གནས་ཐོག་མཁས་དབང་དང་སྨན་པ་རྣམས་ལ་བོད་ཀྱི་གསོ་བ་རིག་པའི་རིག་གཞུང་ཕྱུག་པོ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་དགོས་པའི་བཀའ་སློབ་ལམ་སྟོན་ཕེབས་ཡོད་པ་དང་འབྲེལ། ལོ་ལྟར་ཕྱི་ཟླ་9པའི་ཚེས་11ཉིན་གསོ་བ་རིག་པའི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་བཞིན། གོང་ཚེས་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་དུ་ཉིན་མོ་དེ་བཞིན་སྲུང་བརྩི་ཞུས་ཤིང་། སྐབས་དེར་བོད་ཀྱི་གསོ་རིག་སྨན་པའི་ལྷན་ཚོགས་ཀྱི་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་ལོ་ཟླའི་ནང་སྨན་པ་དང་སྨན་ཞབས་པ་མང་དག་ཅིག་གིས་སྤྱི་ཚོགས་ནང་རླབས་ཆེན་གྱི་ཞབས་འདེགས་གང་ཐུབ་ཞུས་ཡོད་པ་ལྟར། བྱས་རྗེས་ཅན་དེ་དག་ལ་དྲན་གསོ་དང་བཀའ་དྲིན་རྗེས་དྲན་ཆེད་དུ་གསོ་བ་རིག་པའི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ནི་བཀའ་དྲིན་རྗེས་དྲན་ཙམ་མ་ཡིན་པ་ཁོང་རྣམ་པའི་གི་གསུང་རྩོམ་དེ་གའི་དེ་ཆ་ཚང་ཅིག་ང་ཚོས་ཀྱི་དངོས་སུ་ད་དངོས་ཐོག་ལག་ལེན་ལ་འཁེལ་ཐུབ་ཡ། ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཤོག་ཐོག་ལ་གསལ་བ་ཙམ་མ་ཡིན་པ་དངོས་སུ་ང་ཚོས་སྐུ་མདུན་གྱི་བཀའ་སློབ་གནང་བ་གཞིར་བཟུང་གི་ལག་བསྟར་ག་རེ་གནང་ཐུབ་ཀྱི་འདུག་དེ་ཚོ་ཅིག་ད་ང་ཚོ་དྲན་གསོ་བྱེད་ཡ་དང་སོ་སོའི་སོ་སོ་ལ་ད་གསོ་བ་རིག་པའི་ཉིན་མོ་དེའི་སྒང་ལ་ཨ་ནི་ཅིག་བསམ་བློ་བཏང་ཡ་འོ་དེ་འདྲའི་ཉིན་མོ་འདྲ་བོ་ཅིག་ཆགས་བསྡད་འདུག་ཞུ་ཡིན། ཡང་ཉིན་མོ་དེ་དང་སྟབས་བསྟུན་བོད་ཀྱི་གསོ་རིག་སྨན་པའི་ལྷན་ཚོགས་ནས་བོད་ཀྱི་གསོ་རིག་བསྟན་པར་རླབས་ཆེན་གྱི་མཛད་རྗེས་འཇོག་མཁན་མི་སྣ་ཚོར་གཡུ་ཐོག་གཟེངས་རྟགས་ཞེས་པ་ཞིག་འབུལ་སྲོལ་ཡོད་པ་བཞིན། འདི་ལོའི་གཟེངས་རྟགས་དེ་བཞིན་རྒྱལ་བའི་སྐུ་བཅར་སྨན་པ་སྤེན་པ་ཚེ་རིང་མཆོག་ལ་ཕུལ་གནང་སོང་། རེད་དེ་གི་གཅིག་གི་འགྲོ་བ་ནད་པ་དང་འཛམ་བུ་གླིང་ཁྱོན་ཡོངས་ལ་གཅིག་གི་ཕན་ཐོགས་པོ་དང་གཅིག་གི་ཁོ་སྔོ་སྨན་གྱི་རང་བྱུང་སྨན་ཡིན་དུས་ཚང་མས་དགའ་མོས་བྱེད་ཡ་གི་དེ་འདྲས་ཡིན་དུས་ཨ་ནི་འདི་གཅིག་གི་ག་རེ་ཟེར་རེད་མི་ཉམས་རྒྱུན་འཛིན་བྱེད་ཡ་དེ་དཔེ་གཅིག་གི་ང་ཚོ་སྨན་པ་ཚང་མའི་གི་ལས་འགན་གལ་ཆེ་ཤོས་ཤིག་རེད་བསམ་གྱི་འདུག་ཡང་སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་ཀང་ཀྲ་རྫོང་གི་ཨ་ཡུཤ་སྡེ་ཚན་གྱི་ཚོགས་གཞོན་ཌོག་ཊར་ཨ་ནིལ་ཀུ་མར་ལགས་ཀྱིས། Like that, I would like to request you all faculty members. ང་ཚོ་དང་བོད་ཀྱི་གསོ་བ་རིག་པའི་དབར་དམིགས་བསལ་གྱི་འབྲེལ་བ་ཡོད་པས། ད་བར་འགྲོ་བ་མིའི་སྤྱི་ཚོགས་ནང་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པར་བསྔགས་བརྗོད་ཞུ་རྒྱུ་དང་སྦྲགས། འབྱུང་འགྱུར་མུ་མཐུད་གནའ་དེང་ཟུང་འབྲེལ་གྱི་ཐོག་ནས་ཉམས་ཞིབ་སྡེ་ཚན་ཐོག་ཧུར་བརྩོན་གནང་བ་ཡིན་ཚེ། དེ་བས་ཕན་རླབས་ཆེན་པོ་སྒྲུབ་ཐུབ་ཅེས་གསུངས་གནང་སོང་། གཞན་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བཞིན་བོད་ཀྱི་གསོ་རིག་སྨན་པའི་ལྷན་ཚོགས་ནི་ཕྱི་ལོ་2004་ལོར་གསར་འཛུགས་གནང་ཞིང་། ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ཞིག་ནི་བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཚད་དང་ཤེས་ཡོན་གྱི་སྒྲིག་གཞི་གཏན་འབེབས་གནང་རྒྱུ་དང་། ནད་བཅོས་སྨན་པ་དང་སྨན་དགེ། སྨན་སྦྱོར་བཟོ་གྲྭ་བཅས་ཀྱི་སྨན་སྦྱོར་ཤེས་ཚད་ཁྲིམས་གཞི། དེ་བཞིན་གསོ་རིག་སློབ་སྦྱོང་གི་སློབ་ཚན་སོགས་དེང་དུས་འཛམ་གླིང་སྤྱི་ཡི་འགྱུར་འགྲོས་དང་མཐུན་ཞིང་སྲོལ་རྒྱུན་མི་ཉམས་རྒྱུན་འཛིན་བྱ་རྒྱུ་སོགས་ཡིན་འདུག་ད་ལྟའི་ཆར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནང་སྨན་པ་579་ཙམ་ཡོད་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་དྲུང་ཆེ་གཞོན་པ་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་ཐོག་ནས་རིགས་རྫས་DNA་དཔེ་མཚོན་བསྡུ་རུབ་བྱེད་བཞིན་ཡོད་པ་དེ་དག་འཕྲལ་དུ་མཚམས་འཇོག་གིས་བོད་མི་གཞི་རྩ་གི་རང་དབང་ལ་གུས་བརྩི་དགོས་ལུགས་གསུངས་འདུག་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཚབ་ལྕམ་ཨུ་ཛི་ར་ཟི་ཡ་མཆོག་གིས་ཕྱི་ཚེས་8་ཉིན་སྤྱི་ཚོགས་དྲ་ལམ་ཊུའི་ཊར་གྱི་བརྒྱུད། རྒྱ་ནག་གཞུང་གིས་བོད་ཁྱོན་ཡོངས་སུ་ཐ་ན་བྱིས་པ་ལོ་ན་5་ཚུན་ཆད་ཀྱི་འདོད་པ་ཡོད་མེད་ལ་མ་ལྟོས་པར་རིགས་རྫས་དཔེ་མཚོན་ནམ་DNA་ཟུངས་ཁྲག་བསྡུ་རུབ་བྱས་དང་བྱེད་བཞིན་པ་གི་གནས་ཚུལ་སྙན་ཐོ་བཏོན་པ་དེ་རིགས་ནི་ཧ་ཅང་བློ་འཚབ་སྐྱེ་གཞི་ཞིག་ཡིན་པ་དང་། རྒྱ་ནག་གཞུང་ལ་འདི་ལྟ་བུའི་གདུག་རྩུབ་ཀྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་གིས་བོད་མི་ཚོ་གི་གཞི་རྩ་རང་དབང་ལ་གུས་བརྩི་ཞུ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀོད་གནང་ཡོད་འདུག་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ཨུ་ཛི་ར་ཟི་ཡ་མཆོག་གིས་ད་རེས་ཐུགས་འཚབ་དང་བཅས་སྤྱི་ཚོགས་དྲ་ལམ་ཐོག་དགོངས་ཚུལ་གསུང་དགོས་དོན་ནི། ཉེ་ཆར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་བཤལ་ཚོགས་པ་གིས་ཕྱི་ཚེས་4་རེས་གཟའ་ཉི་མ་ཉིན་སྙན་ཐོ་ཞིག་བཏོན་གནང་བ་གི་ནང་། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་ཅིག་ཏུ་སྔོན་འགྲོ་གི་སློབ་གྲྭ་ཕྲུ་གུ་ཚོས་གཙོས་པའི་ས་གནས་བོད་མི་རྣམས་ཀྱི་མོས་མཐུན་ཡོད་མེད་ལ་མ་ལྟོས་པར་ཁོང་ཚོ་DNA་རིགས་རྫས་དཔེ་མཚོན་གནས་ཚུལ་བསྡུ་རུབ་བྱེད་བཞིན་པ་ནི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བ་གི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སན་ཊོས་རི་རྩེ་ལ་བྱང་ཆུབ་མཆོད་རྟེན་བཞེངས་ཏེ་མི་ལོ་21་འཁོར་བ་གི་རྗེས་དྲན་དང་ཆབས་ཅིག་དམིགས་བསལ་སྐུ་ཚབ་ཀྱི་ཞབས་རིམ་གནང་འདུག་ས་གནས་ནས་གསར་འགོད་པ་ར་སྒམ་ཚེ་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ལས་རྩ་འགངས་ཆེ་བ་མེད་སྟབས། སྐུ་ཚེ་བསྐལ་བརྒྱར་བརྟན་པའི་སླད་དམིགས་བསལ་འདི་ལོ་སན་ཏི་སི་རི་རྩེར་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་ཞུས་པ་དང་ཆབས་ཅིག་རིག་གནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་སླད་སྨོན་ལམ་གསོལ་འདེབས་གནང་པའི་སྐོར་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། གཙོ་ཆེ་ཤོས་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་ཞུ་ཡ་ད་ག་ནང་བཞིན་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་མཛད་འཕྲིན་རྒྱས་ཡ་དང་དེ་འདྲའི་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རྩ་བའི་གི་འཛམ་གླིང་སྤྱི་གི་ཞི་བདེ་དང་ཨ་ནི་ད་ག་ནང་བཞིན་གྱི་འཛམ་གླིང་ནང་ལོགས་ནད་ཡམས་འཁྲུག་རྩོད་ལ་སོགས་པའི་བཀྲ་མི་ཤིས་པའི་རྒུད་ཚོགས་ཐམས་ཅད་ཞི་ཡ་དང་དེ་འདྲས་ཀྱི་དོན་དག་རེད། རྒྱ་མཚོའི་ངོས་ནས་མི་ཊར་2500་ཡོད་སའི་སན་ཏི་སི་ཟེར་མཁན་རི་སྐད་གྲགས་ཆེན་པོ་དེ་བརྩིས་ཏེ། མཆོད་རྟེན་བཞེངས་ནས་ལོ་20་ལྷག་ཙམ་འགྲོ་གི་འདུག་ཨང་། འདིའི་རིང་དེ་བོད་མི་ཚོས་མཆོད་རྟེན་འདི་མཇལ་ཁ་ཡང་སེ་ཕེབས་ཀྱི། ཡིན་ནའི་མཆོད་རྟེན་འདིའི་ནང་ལོགས་ལ་གཟུངས་གཞུག་དེ་ཚོ་ག་འདྲ་ག་འདྲ་ཡོད་མེད་གང་གས་གསལ་པོ་མཁྱེན་གྱི་མི་འདུག་དེ་འདྲ་སོང་ཙང་ད་ལྟ་མཆོད་རྟེན་འདི་སྐབས་དེ་དུས་བཞེངས་ཡག་གི་འགན་བཞེས་མཁན་ཞིག་ལྷག་པར་དུ་གཟུངས་གཞུག་ག་འདྲ་ག་འདྲ་ག་འདྲ་ཡོད་པ་དེ་ཚོའི་སྐོར་ལ་རྒྱུས་ཆ་ཚང་ཡོད་པའི་ཨ་ནི་ཐུབ་བསྟན་སྙན་གྲགས་ལགས་ལ་བཀའ་འདྲི་ཞུ་གི་ཡིན། གཟུངས་གཞུག་ག་འདྲ་ག་འདྲ་ཡོད་མེད། དེ་ནས་གཟུངས་གཞུག་དེ་ལ་གཙོ་ཆེ་ཤོས་ད་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་པ་སངས་རྒྱས་རིང་བསྲེལ་ཡོད་རེད། ཨ་ནི་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་རྒྱུ་དེ་སྤྱན་རས་གཟིགས་ཀྱི་ཕྱག་ཚ། དེ་ནས་འཇིགས་བྱེད་ཀྱི་ཕྱག་ཚ། དེ་ནས་སྐྱབས་མགོན་རིན་པོ་ཆེ་ལྗགས་བསྙེན་བཞུགས་པའི་དེ་གི་ག་རེ་ཟེར་དགོས་རེད། ལྗགས་ཆུ་རིལ་བུ། དེ་ནས་གཡང་སྒྲུབ་བུམ་པ། དེ་ཚོ་ཡོད་རེད། དེ་ནས་དེའི་སྒང་ལ་དེ་ནས་མི་མང་ཚོ་གནང་བཞིན་དུ་སྐུ། སངས་རྒྱས་དཔའ་བོ་བདུན། ཤཱཀྱ་ཐུབ་པ། སྤྱན་རས་གཟིགས། སྒྲོལ་མ། དང་དེ་ནས་དཔེ་ཆ་ཆ་བཞག་གི་ཡིན་ན་རྙིང་མ་རྒྱུད་འབུམ། དེ་ནས་པདྨ་བཀའ་ཐང་། རིན་ཆེན་གཏེར་མཛོད། དེ་ནས་རྗེ་ཡབ་སྲས་གསུམ་གྱི་གསུང་འབུམ། དེ་ དེ་མིན་མཆོད་རྟེན་གྱི་གཟུངས་གཞུག་སོགས་སྐབས་དེར་མི་མང་ནས་འབུལ་ལམ་ཞུས་པའི་གསེར་དང་དངུལ་བྱུ་རུ་མུ་ཏིག་གཟི་སོགས་རིན་པོ་ཆེའི་རིགས་མང་པོ་གཟུངས་འབུལ་ཞུས་པའི་ཐོག་ཞལ་ཀྱང་བོད་ཕྱོགས་ལ་གཟིགས་ཡོད་པ་རེད་ཅེས་དང་། མཆོད་རྟེན་གྱི་བདག་དབང་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་ཚོགས་པར་ཡོད་ཙང་ལོ་ལྟར་ཐེངས་གཅིག་སྐུ་དཀར་གསོལ་བ་དང་ཆབས་ཅིག་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་གཏང་རག་གསོལ་ཚོགས་ཕུལ་བ་དང་ཆབས་ཅིག་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་ཞུས་ཏེ་སྐལ་པ་བཟང་པོ་ཡོད། སྐལ་པ་བཟང་པོའི་ཆ་ཤས་བཞེས་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། རྒྱ་མཚོ་ནས་2500་གི་ཅིག་མཐོ་ཚད་ལ་ཡོད་དུས་ཙ་ནས་གནམ་གཤིས་ག་དུས་ནས་འགྱུར་གྱི་རེད། དེ་ཆེད་དུ་ང་ཚོ་ག་དུས་ནས་ཀྱི་ཚོགས་ཁང་ཞིག་གཡར་གྱི་ཡོད། ད་རེས་ང་ཚོ་ཚོགས་ཁང་ལ་མ་གཞི་ཕྱི་ལོགས་ལ་གནང་ཐུབ་ཡ་ཁོ་རང་མི་འདུག་ཕལ་ཆེར་དེ་ལ་བརྟེན་ནས་མི་མང་ཏོག་ཙམ་ཉུང་བ་ཕེབས་ཡོད་ས་རེད་བསམ་གྱི་འདུག་ང་ཚོ་ད་གནམ་གཤིས་རྐྱེན་གྱིས་ད་དེ་འདྲ་རེད་མ་གཏོགས་ད་ཡིན་ནའི་མི་མང་གང་ཐུབ་ཐུབ་ཕེབས་ཐུབ་ན་ད་ལྟའི་ང་ཚོ་སེན་ཏིས་མཆོད་རྟེན་དེ་རྩ་ཆེན་པོ་ཞིག་རེད་ཤག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སེན་ཏིས་རི་བོའི་རྩེ་ནས་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།